ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་འདྲ་བོ་དེ་ག་རེ་བྱེད་ལབ་ན། ཨ་ནི་ད་བརྗོད་གཞི་འདི་ད་གལ་ཆེ་བ་གསུམ་ཙམ་ཞིག་ཆགས་ཀྱི། ད་བརྗོད་གཞི་དང་པོ་དེ་ག་རེ་བྱེད་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ཨ་ནི་ད་ལྟ་རྒྱ་གར་དང་ཨ་ནི་རྒྱ་ནག་གི་དེ་འདྲའི་ས་མཚམས་ཀྱི་དཀའ་ངལ་ལ་བརྟེན་བྱས་ཨ་ནི་ཁོ་གཉིས་བར་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བ་ཞིག་ཚོགས་ཡོད་རེད། ད་དམག་དཔོན་དང་དམག་དཔོན་བར་ཐུག་བྱས་ཚོགས་འདུ། ཨ་ནི་དེ་ཚོགས་འདུ་དེ་ད་ལན་ཐེངས་མ་ག་ཚོད་བྱས་རེད་ཟེར་ན་ཐེངས་མ་14པ་དེ་ཆགས་ཀྱི་ཡོད་རེད། ཐེངས་མ་14པ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བརྗོད་གཞི་དང་པོ་དེ་ཨ་ནི་ཁོ་གཉིས་དེ་ཚོགས་འདུ་དེ་ནང་ལ་དེ་འདྲ་གི་ད་སྐད་ཆ་ག་རེ་བཤད་རེད། ཨ་ནི་ཚོགས་འདུ་དེ་ལ་བརྟེན་བྱས་ཁོ་གཉིས་བར་ལ་ཡང་དེ་འདྲ་གི་ག་རེ་རེད། ད་ཕན་ཚུན་གཉིས་ཆ་གི་ཁས་ལེན་བྱས་ཀྱི་དེ་འདྲ་གྲོས་འཆར་དེ་འདྲ་ག་རེ་བཞག་ཐུབ་ཡོད་རེད། ཨ་ནི་དེ་ལས་དང་གལ་ཆེ། ཨ་ནི་ཚོགས་འདུ་དེ་ལ་བརྟེན་བྱས་ཨ་ནི་ད་ཁོ་གཉིས་ཀྱི་ས་མཚམས་དེ་ས་མཚམས་ཀྱི་དཀའ་རྙོག་ཅིག་ཡོད་རེད་བ། དེ་ག་ཚོད་སེལ་ཐུབ་ཡོད་རེད་ཡོད་མ་རེད་ལབ་མཁན་དེ་ཨ་ནི་བརྗོད་གཞི་དང་པོ་དེ་ཆགས་ཀྱི་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་རྒྱ་ནག་ངོས་ནས་དེ་འདྲ་གི་ད་ས་མཚམས་ལ་ཁྲིམས་ཅིག་བཟོས་ཡོད་རེད་ཁོང་ཚོ་གིས། ད་དེ་ཁྲིམས་དེ་བཟོ་ཡ་ག་དུས་བཟོས་རེད་ཟེར་ན་2021ལ་ཁོ་ཚོ་གིས་ད་རྒྱ་ནག་གི་ད་ལྟ་ཏང་གི་ཚོགས་ཆེན་དེ་འདྲ་ཅིག་ནང་བཟོས་ཡོད་རེད། ཨ་ནི་དེ་གང་ལྟར་ད་མི་མང་པོ་ཞིག་དེ་ལ་གང་ལྟར་རྒྱབ་སྐྱོར་བྱས་ཤག་ཨ་ནི་དེ་ཁྲིམས་ཆགས་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་དེ་གི་ཁྲིམས་དེ་བཟོ་ཡ་2021ནང་བཟོས་ཡོད་རེད། ཡིན་ན་ད་ད་ལྟའི་ཆ་ལ་མར་ལག་ལེན་བསྟར་ཡ་དེ་2022ཀྱི་སྤྱི་ཟླ་དང་པོ་ནས་འགོ་བཙུགས་རེད། ད་སྤྱི་ཟླ་དང་པོ་ཟིན་ཚར་རེད། ད་དེ་འགོ་བཙུགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཁྲིམས་དེ་ག་རེ་རེད། ཨ་ནི་དེ་ཁྲིམས་དེ་གི་ས་མཚམས་དང་འབྲེལ་བྱས་ད་དེ་གི་ལས་ཀ་ག་རེ་བྱེད་ཡོད་རེད། ཨ་ནི་དེ་གི་ཁྲིམས་དེ་གི་རྒྱ་གར་ལ་ཤུགས་རྐྱེན་ག་ཚོད་སླེབས་ཡོད་རེད་ལབ་མཁན་དེ་ད་བརྗོད་གཞི་གཉིས་པ་རུ་ཆགས་ཡོད་དེ་རིང་བརྙན་ཐུང་གི་རུ་བ། དེའི་ཕྱིར་ད་བརྗོད་གཞི་གསུམ་པ་དེ་ད་ཡང་དེ་གལ་ཆེ་བོ་ཞེ་པོ་ཅིག་ད་དེ་ག་རེ་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་རྒྱ་གར་དང་རྒྱ་ནག་གཉིས་བར་ལ་དེ་འདྲ་གི་ས་མཚམས་ཀྱི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་ཡོད་རེད་བ། ད་ཁོ་གཉིས་རྙོག་དྲ་ཞེ་པོ་ཡོད་རེད་ས་མཚམས་ལ། དམིགས་བསལ་གྱི་ད་དམག་མི་ཁོ་རང་དེ་འདྲ་གྲོངས་ཡས་ཀྱི་གནས་སྟངས་དཔེ་དཀའ་ངལ་ཤུགས་ཆེ་བོ་བྱུང་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་རྒྱ་གར་ནང་ལ་མི་མང་མང་པོ་རེད། ཨ་ནི་དེ་འདྲའི་མཁས་དབང་དང་ཨ་ནི་གསར་འགྱུར་ཆེད་མཁས་མང་པོ་ཞིག་རྒྱ་ནག་ལ་ལྟ་སྟངས་དེ་ཧང་སང་གི་ད་སྔར་དང་མ་འདྲ་བ་གི་རྦད་དེ་སྡང་ཉེ་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་ནག་ལ་ན་དཔེ་ཞེད་སྣང་ཚ་པོ་བརྩི་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་གཞུང་ངོས་ནས་རྒྱ་ནག་ལ་ལྟ་སྟངས་དེ་ག་འདྲ་ཞིག་རེད། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ནིའུ་ལྡི་ལི་ངོས་ནས་པེ་ཅིང་ལ་བིའུ་བྱེད་སྟངས་དེ་ག་འདྲ་རེད། ག་འདྲ་ཞིག་ལྟ་གི་ཡོད་རེད། ཨ་ནི་དེ་གི་ལྟ་སྟངས་དེ་སྔས་མ་ད་ལྟ་2008་9ཡི་སྐབས་ཀྱི་ད་ལྟ་རྒྱ་གར་གཞུང་གིས་རྒྱ་ནག་ལ་ལྟ་སྟངས་དེ་དང་གཅིག་པ་རེད། རེད་བ། འོ་ད་དེ་རིང་བརྗོད་གཞི་གསུམ་པ་དེ་ཨ་ནི་དེའི་སྐོར་ལ་ཆགས་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་གཞུང་ངོས་ནས་ཨ་ནི་རྒྱ་ནག་ལ་ལྟ་སྟངས་དེ་ག་འདྲ་རེད་ལབ་མཁན་ཞིག་ད་དེ་གལ་ཆེ་བོ་ཞིག་ག་རེ་བྱས་ནས་ཆགས་ཀྱི་ལབ་ན། ཨ་ནི་རྒྱ་གར་གཞུང་གིས་རྒྱ་ནག་ལ་ལྟ་སྟངས་དེ་ང་ཚོ་ཅིག་མགོ་ཚོས་པ་ཡིན་ན། ཨ་ནི་ང་ཚོ་བོད་པ་ཡིན་ན་རྒྱ་གར་གཞུང་གི་རྒྱབ་སྐྱོར་རག་ཡ་ཡིན་ན་རེད། ཨ་ནི་དེ་རྒྱ་གར་གཞུང་ང་ཚོ་ལ་དེ་ལྟ་སྟངས་དེ་ག་འདྲ་ཅིག་དགོས་འདུག་ལབ་མཁན་དེ་ང་ཚོ་ཡི་ཁོ་ལས་ཀ་ཡིན་ན་ཅིག་བྱེད་ཤེས་ཀྱི་རེད་བ། ད་ལྟའི་ཆ་ལ་ང་ཚོ་བོད་པ་དང་རྒྱ་ནག་གི་དཀའ་ངལ་དེ་ད་ག་ཚོད་ཀྱི་གནད་འགག་དང་ག་ཚོད་ཅིག་ལ་སླེབས་ཡོད་མེད་དེ་ང་ཚོས་མགོ་ཚོས་ཡ། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་ཨ་རི་རེད། རྒྱ་གར་དེ་ཚོ་དགོས་ཀྱི་ཡོད་རེད་བ། ད་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གཞུང་གིས་ཕར་རྒྱ་ནག་ལ་ལྟ་སྟངས་དེ་ཅིག་ང་ཚོ་གིས་ག་ལ་གང་འཚམ་ཅིག་མགོ་ཚོས་པ་ཡིན་ན། ཨ་ནི་ཡང་འདི་ང་ཚོ་གོམ་པ་ཡིན་ན་རྒྱག་སྟངས་ཅིག་གོ་ལོགས་ཀ་ཡོད་རེད་བསམ་འདུག་རེད་བ། ད་ཡང་དེ་ལབ་ཡི་སྐབས་སུ་ཡང་དེ་རིང་འདི་ལ་ད་རྒྱ་གར་གཞུང་རྒྱ་ནག་ལ་ལྟ་སྟངས་ལབ་མཁན་དེ་ད་དེ་ང་རང་རང་གི་དཔྱད་པ་བྱེད་ཕྱོགས་དང་ང་རང་རང་གི་མཐོང་ཚུལ་ཞིག་རེད་རེད་བ། ད་ཡིན་ན་འདི་རྦད་དེ་འགྲིག་ཡ་རེད། ད་ཨ་ནི་དེ་རྦད་དེ་བདེན་པ་བདེན་རྐྱང་རེད་ལབ་མཁན་དེ་འདྲ་གང་ཡང་ལབ་ཀྱི་མེད་རེད་བ། ད་ཡིན་ན་ང་རང་གི་མཐོང་ཚུལ་དང་། མཐོང་ཚུལ་དེ་ཡང་ད་ཟེར་ཡང་དེ་འདྲའི་སོ་སོ་གི་བསམ་ཚུལ་དེ་འདྲ་གང་ཡང་མ་རེད། ད་མང་པོ་ཞིག་ལ་ལྟ་ཨ་ནི་འགྱུར་བ་མང་པོ་ཞིག་ལ་ལྟ་ནས་ཁོ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཏིག་མགོ་ཚོས་ཡ་ན་དེ་གནད་འགག་ཅིག་འདུག་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྗོད་གཞི་གསུམ་པ་དེ་ད་དེ་གཏམ་བཤད་རེད་བ། དེ་བྱས་ནི་ད་ལྟ་ངས་བརྙན་ཐུང་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་བརྩི་གི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་ད་གསུམ་ཡོད་ན་བརྗོད་གཞི་དང་པོ་དེ་ཨ་ནི་ད་ལྟའི་ཆར་རྒྱ་གར་དང་རྒྱ་ནག་གི་དེ་འདྲའི་ས་མཚམས་ཀྱི་དཀའ་ངལ་ལ་བརྟེན་བྱས་ཨ་ནི་ཚོགས་འདུ་ཚོགས་རྒྱུ་དེ་ཆགས་ཀྱི་ཡོད་རེད་ད། རེད་བ། ད་ད་ལན་ཚོགས་འདུ་དེ་ཐེངས་མ་14པ་དེ་ཆགས་ཀྱི་ཡོད་རེད། ད་ཐེངས་མ་14པ་ཆགས་ན་ད་དེ་སྔོན་ལ་མང་པོ་ཞིག་ཚོགས་སོང་། ང་ཚོ་མགོ་ཚོས་རེད་བ། དང་པོ་གཉིས་པ་གསུམ་པ་ཚང་མ་ད་སླེབས་རེད་བ། རེད་བ། ད་གང་ལྟར་2020ནས་ས་མཚམས་ཀྱི་དཀའ་ངལ་དེ་འགོ་བཙུགས་ར། ཨ་ནི་དེ་ནས་ད་ལྟ་བར་དུ་ཁོང་ཚོ་གི་ད་ཕན་ཚུན་བར་ལ་ད་ས་མཚམས་ཀྱི་དཀའ་ངལ་ལ་བརྟེན་བྱས་གྲོས་མོལ་14དེ་འདྲ་བྱས་ནས་སླེབས་རེད། ད་སྤྱིར་བཏང་ས་མཚམས་ཁོ་རྒྱ་ནག་དང་རྒྱ་གར་ས་མཚམས་གང་ཡང་མ་རེད་དེ། ང་ཚོ་མགོ་ཚོས་རེད། བོད་དང་རྒྱ་གར་ས་མཚམས་རེད། དེ་ན་བོད་དེ་རྒྱ་ནག་གིས་ཟ་བྱས་ཨ་ནི་ཁོ་གཉིས་ཀྱི་ས་མཚམས་དཀའ་ངལ་ད་ད་ལྟའི་ཆ་ལ་ཆགས་རེད་བ། ད་སྤྱིར་བཏང་ཁོ་གཉིས་ཀྱི་གྲོས་མོལ་མང་པོ་ཚོགས་ན་དེ་འདྲ་གི་ཕན་ཚུན་བར་ལ་ད་གཉིས་ཆ་གི་ཁས་ལེན་ཐུབ་པའི་རེད། གཉིས་ཆ་གི་དེ་འདྲའི་ད་ཁས་ལེན་ཐུབ་བྱས་གྲོས་འཆར་དེར་ཁས་བཞག་ཐུབ་ཀྱི་ཡོད་མ་རེད་ད་ལྟ་བར་དུ། ད་ཁོ་གྲོས་མོལ་བྱེད་ཀྱི་ན་ད་དཀའ་ངལ་ད་རུང་ད་ག་རང་ལ་བསྡད་རེད། ད་ཁ་སང་ཉི་མ་ཐེངས་མ་གཅིག་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཨ་ནི་ད་ལྟ་རྒྱ་གར་གྱི་དེ་འདྲ་བདེ་སྲུང་གི་མི་སྣ་གལ་ཆེ་བ་ཨ་ཇིད་དོ་ཝལ་གཉིས་ཁོ་གཉིས་གཅིག་ཐུག་བྱས་གྲོས་མོལ་བྱས། ཨ་ནི་དེའི་གྲོས་མོལ་དང་བསྟུན་བྱས་ཨ་ནི་ཕྱོགས་གཉིས་ཀ་གི་ཡང་ཏིག་ཙམ་ཕར་དམག་མི་ཕྱིར་འཐེན་བྱེད་ཀྱི་དེ་འདྲ་གནས་སྟངས་གཅིག་བྱུང་རེད་ཁ་སང་ཉི་མ། ད་ཡིན་ན་ཡང་དེ་གི་རྗེས་ལ་འགོ་ནས་དེ་དཀའ་ངལ་དེ་ཡར་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཚོགས་འདུ་ཐེངས་མ་14་དེ་མ་ཚོགས་སྔོན་ལ་ཁ་སང་སྔོན་མ་13་དེ་ཚོགས་རེད་ད། རེད་བ། ཨ་ནི་13་དེ་ཚོགས་པའི་སྐབས་སུ་ད་ཨ་ནི་ཁོ་གཉིས་བར་ལ་དེ་འདྲ་གི་ད་ང་ཚོ་བལ་བཙན་གཉིས་ཆ་གི་དེ་འདྲའི་ཁས་ལེན་ཐུབ་རྒྱུ། ཨ་ནི་གྲོས་འཆར་བཞག་ག་ཡིན་ན་ར། ཨ་ནི་ས་མཚམས་ཀྱི་དཀའ་ངལ་སེལ་ཐུབ་པ་ཡིན་ན་ར། ཨ་ནི་སྤྱིར་བཏང་གི་ད་ག་ལབ་རེད། དམག་མི་ཕྱིར་འཐེན་ལ་བྱས་དུས་ད་ཕར་བཞག་ཆོག་ཁ་སང་ཐེངས་མ་13་དེ་ལ། དེ་ལས་དང་ཞེད་སྣང་ཟ་ཁོ་རང་གཉིས་བར་ལ་དེ་འདྲ་གི་ད་ཏིག་སྤེལ་རྣམ་འགྱུར་ཞེད་སྣང་དེ་ཡིན་ན་ར། གཉིས་ཀ་བས་ཏིག་མ་དགའ་བ་ཞིག་དེ་འདྲ་གནས་སྟངས་ཆགས་རེད། ཁ་སང་ཚོགས་འདུ་ཐེངས་མ་13་དེ་ལ། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གཞུང་གི་མགྲིན་ཚབ་པ་དེ་གིས་ད་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ཚོགས་འདུ་ཐེངས་མ་13་ཚོགས་པའི་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱ་གར་གྱིས་བསྟན་བཞག་རྒྱུ་ཆ་རྐྱེན་ཅིག་ཡོད་རེད་བ། རྒྱ་ནག་ལ། ང་ཚོ་ངོས་ནས་ས་མཚམས་དེ་འདྲ་ཞིག་ཡིན། ཨ་ནི་ས་མཚམས་དེ་ནི་ད་རྒྱ་གར་གྱི་ས་མཚམས་ཆགས་ཡོད། ཨ་ནི་དེ་ཕར་དེ་རྒྱ་ནག་རེད། ཨ་ནི་གང་ལྟར་རྒྱ་ནག་ངོས་ནས་དེ་ནི་ཚུར་འཛུལ་ཆོག་གི་མ་རེད་ལབ་མཁན་དེ་འདྲ་གི་ཆ་རྐྱེན་ཞིག་བསྟན་ཡོད་རེད་བ། དེ་རྦད་དེ་དེ་ལ་ད་རྒྱ་གར་གྱི་ད་རྒྱ་ནག་གཞུང་གི་མགྲིན་ཚབ་པ་དེ་རྦད་དེ་བསམ་ཡུལ་ལས་འདས་པའི་དེ་འདྲ་གི་ཆ་རྐྱེན་རེད་ལབ། དེ་འདྲ་རྩ་བ་ཉིད་ནས་ང་ཚོ་རྒྱ་ནག་ངོས་ནས་ཁས་ལེན་ཐུབ་ཀྱི་མ་རེད་ལབ། ད་རྡོག་རྡོག་ག་རེ་ཟེར་ན་དེ་འགྲུབ་མི་སྲིད་པའི་ཆ་རྐྱེན་ཅིག་རེད་ལབ་ཀྱི་རེད། ཁ་སང་ཐེངས་མ་13་དེ་ལ། འོ་གང་ལྟར་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་ཁ་སང་ཐེངས་མ་13་དེ་རྩ་བ་ཉིད་ནས་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཡིན་ན་ད་ལན་ཐེངས་མ་14་དེ་ཁ་སང་13་ཚར་དང་ལམ་སང་ཚོགས་ཡོད་རེད་ད། སྤྱིར་བཏང་སྔོན་མ་ཐེངས་མ་དང་པོ་གཉིས་པ་གསུམ་པ་ཚོགས་སྐབས་སུ་ཁོ་ཚོ་དུས་ཚོད་ག་ལ་གང་འཚམ་ཅིག་ད་ཕའི་བར་ཐང་ཅིག་ལྷག་གི་རེད། ད་ཡིན་ན་ད་ལན་ཐེངས་མ་14་དེ་དཔེ་མགྱོགས་པོ་ཞེ་པོ་ཅིག་ཚོགས་རེད། ད་ད་ལན་ཐེངས་མ་14་དེའི་ནང་ལོགས་ཡང་དེ་འདྲ་གི་ད་ཕན་ཚུན་གཉིས་ཆ་ཁས་ལེན་ཐུབ་པའི་གི་དེ་འདྲ་ཡང་གྲོས་འཆར་ཡང་གལ་བཞག་ཐུབ་ཡོད་མ་རེད་ལ། ཨ་ནི་དེ་འདྲ་ཡང་དཀའ་ངལ་དེ་སེལ་ཐུབ་པའི་གི་དེ་འདྲ་ཅིག་དམིགས་བསལ་གི་ཅིག་གལ་བྱུང་ཡོད་མ་རེད། ད་ད་ལན་ཐེངས་མ་14་དེ་ལ་ཡང་། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་གི་དམག་དཔོན་མང་པོ་ཞིག་ད་རྒྱ་གར་གི་དམག་དཔོན་དེ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་སྔོན་མ་གི་ཐེངས་མ་13་གི་ཚོགས་འདུ་དེ་དང་བསྡུར་བ་ཡིན་ན་ད་ལྟའི་ཆ་ལ་ཏོག་ཙམ་ཡག་ག་ཅིག་འདུག་ལབ། ཏོག་ཙམ་ཕན་ཚུན་གཉིས་ཆ་ལ་ག་རེ་ད་དེ་དཀའ་ངལ་དེ་སེལ་འདོད་པ་ཡོད་རྒྱུ་འདྲ་བོ་ཡིན་ན་རེད། ཨ་ནི་གང་ལྟར་ཏོག་ཙམ་སྔར་དང་མ་འདྲ་བའི་རྣམ་འགྱུར་དེ་ཏོག་ཙམ་ཡག་ག་འདུག་ལབ། ད་ལན་ཐེངས་མ་14་དེ་ཡིན་ན་དེ་འདྲ་ཡང་རྦད་དེ་ཞེ་པོ་ག་ལ་རེད་ད་དགའ་གི་དེ་འདྲ་ད་གང་ལྟར་ས་མཚམས་ཀྱི་དཀའ་ངལ་སེལ་ཐུབ་པའི་རེད་ད་གལ་དགུ་ད་ལྟ་བྱུང་ཡོད་མ་རེད། ད་རུང་ཡང་དཀའ་ངལ་དེ་དེ་རེད་བ། ད་དེ་ཁ་སང་ཁོ་ཚོ་ཐེངས་མ་14་ལ་ག་ལ་ད་ཚོགས་འདུ་བྱེད་རྒྱུ་ནང་ལ་ཁོ་ཚོ་གི་ལེགས་གྲུབ་ག་རེ་བྱུང་རེད། ཨ་ནི་དེ་གི་གནས་སྟངས་དེ་ག་འདྲ་རེད་ཟེར་ཏེ་མདོར་བསྡུས་ཤིག་དེ་འདྲ་ཆགས་ཀྱི་རེད་ད། རེད་བ། ད་དེ་མཉམ་དུ་ཡང་ད་ཁ་སང་ཚོགས་འདུ་དེ་ཚོགས་ཚར་རེད་རྗེས་ད་ག་རང་ལ་ཕལ་ཆེར་སྤྱི་ཟླ་དང་པོ་གི་ཚེས་15་ལ་ཡིན་བསམ་སོང་། རྒྱ་གར་ནང་ལ་དེ་འདྲའི་དམག་མི་གི་ཉིན་མོ་དེ་ཆགས་ཀྱི་ཡོད་རེད། Military Day ལབ་ཀྱི་རེད་བ། ད་དམག་མི་གི་ཉིན་མོ་གལ་ཆེ་བོ་ཞིག་ཁོ་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་དེའི་ཉིན་ད་ག་རང་ལ་ཨ་ནི་རྒྱ་གར་གྱི་དམག་དཔོན་གལ་ད་མཐོ་ཤོས་དེ་ཆགས་ཀྱི་ཡོད་རེད་ད། ཨ་ནི་དེ་གི་དམག་དཔོན་དེ་ཁ་སང་སྔོན་མ་དམག་དཔོན་ཞིག་གནམ་གྲུ་བརྡབ་སྐྱོན་བྱས་ནས་གྲོངས་སོང་ང་། ཨ་ནི་དེ་གི་ཚབ་ལ་བཏང་རྒྱུ་གི་དམག་དཔོན་ཆགས་ཀྱི་ཡོད་རེད། སྤྱིར་བཏང་ཁ་སང་སྔོན་མ་ངས་ཊེ་ལི་གྷི་རམ་ནང་ལབ་ཡིན་པ། དམག་དཔོན་དེ་པར་བཏང་བྱས་རེད་བ། ཨ་ནི་དེ་གི་དམག་དཔོན་དེ་ཁ་སང་ད་ལྟ་དམག་མི་གི་ཉིན་མོ་དེ་ལ་ཏིས་ད་ཁ་སང་གི་ཚོགས་འདུ་དེ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཅིག་བཤད་རེད། ད་ཏིས་ཚོགས་འདུ་དེ་འདྲ་འགྲོ་སོང་། ཨ་ནི་ང་ཚོ་རྒྱ་གར་ངོས་ནས་ལྟ་སྟངས་དེ་འདྲ་ཡིན་ཁོ་ཚོ་སྐད་ཆ་ཅིག་བཤད་རེད། ཨ་ནི་དེ་གི་སྐད་ཆ་དེ་ནང་ལ་དམག་དཔོན་དེ་ད་ཏིས་སྐད་ཆ་ཤུགས་ཆེ་བོ་ལབ་ཡོད་རེད། ད་དམག་དཔོན་དེ་གི་ཨ་ནི་དམིགས་བསལ་གྱི་རྒྱ་ནག་ལ་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་རེད། ད་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆར་རྒྱ་གར་དང་ཨ་ནི་ང་ཚོ་རྒྱ་ནག་གི་ས་མཚམས་ཀྱི་དཀའ་ངལ་དེ་ཨ་ནི་ཡག་ཤོས་བྱུང་ན་ཨ་ནི་གྲོས་མོལ་བྱས་ནས་སེལ་ཐུབ་པ་བྱེད་དགོས་རེད། ཕན་ཚུན་བར་ལ་ད་དབྱིན་ཇི་སྐད་ནང་ཌའི་ལོག་ལབ་དགོས་རེད། ཌའི་ལོག་བྱས་ནས་སེལ་ཐུབ་པ་བྱེད་དགོས་རེད། ཨ་ནི་གལ་སྲིད་སེལ་མ་ཐུབ་པ་ཡིན་ན་མཐའ་མ་དེ་ལ་ད་ཐབས་ཤེས་ཡིན་ན་རེད། ཨ་ནི་ལམ་པ་མཐའ་མ་དེ་ཨ་ནི་དམག་རྒྱག་ཡ་རེད་བ། ཨ་ནི་དམག་རྒྱག་དགོས་བྱུང་བ་ཡིན་ན་རྒྱ་གར་རྦད་དེ་ཚང་མ་གྲ་སྒྲིག་ཡིན་ལ། ད་རྩ་བ་ཉིད་དཔའ་ཞུམ་གྱི་མིན་ལ། Fully prepare ཡིན་ལ། དབྱིན་ཇི་སྐད་ནང་མ་སོང་ན་རྦད་གང་ཅིའི་ཐད་ནས་གྲ་སྒྲིག་ཡིན། ཨ་ནི་དམིགས་བསལ་གྱི་དམག་ཤོར་བ་ཡིན་ན་རྒྱ་གར་ཐོབ་ཡས་ཀྱི་དེ་གདེང་ཚོད་དཔེ་ཤུགས་ཆེ་བོ་ཡོད་ལ། ད་ལྟའི་ཆ་ལ་ད་དེ་སྐད་ཆ་དཔེ་ཤུགས་ཆེ་བོ་ལ། ད་ཀོན་ཕི་ཌེན་ཊི་ལི་ལ། ད་དམག་དཔོན་དེ་གི་ད་གསར་འགྱུར་ཆེ་ཁག་ཚང་མ་ལ་ད་དེ་དཔེ་ད་ལས་གལ་སྲིད་ད་རྗེས་ལ་དམག་རྒྱག་དགོས་བྱུང་ན་ང་ཚོ་ཐོབ་ཡས་ཀྱི་དེ་གདེང་ཚོད་དེ་ཤུགས་ཆེ་བོ་ཞིག་ཡོད་ལ། ད་གང་ལྟར་ད་ལྟའི་ཆ་ལ་ཐེངས་མ་14་གི་གྲོས་མོལ་དེ་དེ་འདྲ་ཅིག་འགྲོ་རེད། ཨ་ནི་དེ་ཡང་ད་13་ལ་བསྡུར་ན་ཏིག་ཙམ་ཡག་ག་བྱུང་རེད། གང་ལྟར་དེ་འདྲ་ཡག་པོ་ཞིག་གས་བྱུང་ཡོད་མ་རེད་ད། ད་དེ་རྡོག་རྡོག་ག་རེ་བཤད་རེད་ཟེར་ན། ད་རུང་ས་མཚམས་ཀྱི་དཀའ་ངལ་དེ་བསྡད་རེད། བོད་ནང་ལ་དམག་མི་ཚང་མ་ཕར་བསྡད་ཡིན་ན་ད་ཅིག་རྙོག་དྲ་དེ་བསྡད་རེད། ད་དེ་འདྲ་སོང་ཙང་ད་མ་འོངས་པ་ད་གོང་ས་མཆོག་གི་གསུང་ད་མ་སོང་ན། གྲ་སྒྲིག་སྡུག་ས་ནས་བྱེད། རེ་བ་བཟང་ས་ནས་རྒྱབ་ལབ་མཁན་ཅིག་ཡོད་རེད་བ། གོང་ས་མཆོག་གི་དེ་འདྲ་ད་ང་ཚོ་གི་ཨིན་ཇི་སྐད་དུ་མ་སོང་ཀོ་ཊེ་ཤན་དཔེ་སྐད་གྲགས་ཆེ་བོ་ཅིག་ཡོད་རེད་བ། དེ་ནང་ལྟར་གྱི་ད་རྒྱ་གར་ཡིན་ན་ཁོ་གྲ་སྒྲིག་སྡུག་ས་ནས་བྱེད་ཡོད་རེད་བ། དམག་ཤོར་ར་ནས་རྒྱག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་དཔོན་དེ་གིས་ད་གལ་སྲིད་དམག་རྒྱག་ག་བྱུང་ཡོད་ན་ང་ཚོ་རྦད་དེ་ཚང་མ་གྲ་སྒྲིག་ཡིན་པ་མ་ཟད་ཐོབ་ཡས་ཀྱི་དེ་གདེང་ཚོད་ཞེ་པོ་ཡོད་ལ་རེད། ཨིན་ཇི་སྐད་དུ་མ་སོང་ན་ཀོན་ཕི་ཌེན་ཊི་ལི་བྱེད་ཐུབ་ཀྱི་ཡོད་ལ། ད་དེ་དམག་དཔོན་དེ་ལ་རེད་ད་རེད་བ། ད་དེ་ང་ཚོ་དེ་རིང་བརྗོད་གཞི་དང་པོ་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ད། ས་མཚམས་ཀྱི་དཀའ་ངལ་དེ་འདྲ་རེད། ཨ་ནི་དེ་མཉམ་དུ་རྒྱ་གར་གྱི་ལྟ་སྟངས་དང་ཨ་ནི་དམག་དཔོན་དེ་ཚོ་གི་ད་ལྟ་ཚོགས་འདུ་དེ་ལ་འགྲེལ་བཤད་རྒྱག་སྟངས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ད་དུང་ད་ལྟ་བརྗོད་གཞི་དང་པོ་དེ་དང་འབྲེལ་བ་ཡོད་སྐད་ཆ་ཞིག་ག་རེ་ལབ་རེད་ཟེར་ན། ད་ལྟའི་ཆ་ལ་ད་ས་མཚམས་ནང་ལ་དཀའ་ངལ་མང་པོ་ཡོད་ནང་ནས་ཨ་ནི་ལ་དྭགས་ཕྱོགས་ལ་ད་དཀའ་ངལ་ཆེ་ཤོས་ད་ས་ཆ་གཉིས་ཡོད་རེད། ད་དེ་གི་དེབ་གསང་དང་བདེ་མཆོག་ལབ་མཁན་ས་ཆ་གཉིས་འདུག་བ། ད་དེ་གཉིས་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད། ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་མི་བཀྲམ་ཡས་ཡིན་ན་ར་ཨ་ནི་དེའི་ས་མཚམས་དེ་ལ་རྙོག་དྲ་ཞེ་པོ་ཡོད་རེད། དེབ་གསང་དང་བདེ་མཆོག་ལ་ད་ལྟའི་ཆ་ལ་ད་ང་ཚོའི་ཁ་ལོར་ད་དཀའ་ངལ་ཤུགས་ཆེ་ཤོས་འཕྲད་སའི་ས་ཆ་གཉིས་དེ་གཉིས་ཆགས་ཀྱི་རེད། ད་ལ་དྭགས་ཕྱོགས་ལ་རེད་བ། ཨི་སི་ཊརན་ལ་དྭགས་ཕྱོགས་ལ་དེབ་གསང་དང་བདེ་མཆོག་ལབ་མཁན་དེ་རེད་བ། ད་དེ་ད་ལྟ་ང་ཚོ་བརྗོད་གཞི་དང་པོ་དང་འབྲེལ་བ་ཡོད་ཆགས་ཀྱི་རེད་ད། ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་རྒྱ་ནག་གི་དེ་འདྲའི་ས་མཚམས་དང་འབྲེལ་བ་ཡོད་ཀྱི་ཁྲིམས་ག་རེ་ཟེར་ཡ་རེད། ཨ་ནི་དེ་གི་ཁྲིམས་དེ་གི་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་རེད། ཨ་ནི་དེ་གི་ཁྲིམས་དེ་གི་རྒྱ་གར་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་རེད། ཨ་ནི་རྒྱ་ནག་དང་རྒྱ་གར་གི་ད་མ་འོངས་པ་འབྲེལ་བ་དེ་ལ་ཡང་ཤུགས་རྐྱེན་ག་རེ་སྤྲད་ཀྱི་ལབ་མཁན་ང་ཚོ་འགོ་ཚུགས་རེད། ད་དེ་ཁྲིམས་དེ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་2021ལ་ཟེར། ད་དེ་གི་ལག་ལེན་དེ་2022ཀྱི་སྤྱི་ཟླ་དང་པོ་ནས་སླེབས་ཡོད་རེད། ད་དེ་ཁྲིམས་དེ་གི་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ད་ལྟ་རྒྱ་གར་དང་ད་ང་ཚོ་རྒྱ་ནག་གི་ས་མཚམས་ནང་ལོགས། ད་སྤྱིར་བཏང་བོད་ཀྱི་ས་མཚམས་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཁོ་རྒྱ་ནག་གི་ས་མཚམས་སོང་ཙང་། ཨ་ནི་དེ་གི་ས་མཚམས་ནང་ལོགས་ལ་དེ་གྲོང་གསེབ་མང་པོ་ཞིག་ཡོད་རེད་བ། ཁོ་གཉིས་ས་མཚམས་ལ་ད་དུང་གྲོང་གསེབ་དེ་ཕར་རྒྱ་ནག་ལ་ཚུད་རྒྱུ་གི་གྲོང་གསེབ་མང་པོ་ཡོད་རེད་བ། ཨ་ནི་དེ་གི་གྲོང་གསེབ་དེ་ཚོ་གི་དཔལ་འབྱོར་ཡིན་ན་ར། ཨ་ནི་ཁོ་ཚོ་འཚོ་བ་ཡར་རྒྱས་ཞེ་པོ་བཏང་གི་ཡིན་ལ། ད་ལྟ་དེ་གི་ཁྲིམས་དེ་གི། ད་ང་ཚོ་སྐད་ཆ་རྡོག་རྡོག་ཤོད་ན་འཛུགས་སྐྲུན་ཡར་རྒྱས་ཞེ་པོ་བཏང་ཡིན་ལ། འཛུགས་སྐྲུན་ལབ་ན་ད་ང་ཚོ་ཨིན་ཇི་སྐད་ནང་ཨིན་ཕ་ར་སི་ཊྲག་ཅར་ལབ་དགོས་རེད་བ། ཟམ་པ་ག་པར་རྒྱག་དགོས་འདུག་ལམ་པ་ག་པར་རྒྱག་དགོས་འདུག་འོ་དེ་འདྲ་གི་ད་ཁོ་ཚོ་ཤུགས་ཆེ་བོ་ཞེ་པོ་ཞིག་བྱེད་ཀྱི་ཡིན་ལ། ད་2022ནས་ཁོ་ཚོ་དེ་འགོ་བཙུགས་ཀྱི་ཡིན་ལ། དེ་གི་ལས་འཆར་དེ། ད་སྤྱིར་བཏང་དེ་གི་ལས་འཆར་དེ་2022ནས་འགོ་བཙུགས་ཀྱི་ཡིན་ལབ་ཡ་ཡར་དེ་ཡིན་ན་ཡང་། ད་དེ་འདྲ་དེ་འདྲ་བོ་བྱེད་ཡ་ཞིག་2021དུ་ནས་འགོ་བཙུགས་སླེབས། དཔེར་ན་བྷུ་ཊན་དང་ད་ལྟ་རྒྱ་ནག་གི་ས་མཚམས་དཀའ་ངལ་ཅིག་ཡོད་བ། འབྲོག་ལམ་ལབ་མཁན་ཞིག་ཨ་ནི་དེའི་ཕྱོགས་དེ་ཚོ་ལ་ཁོང་ཚོ་གི་གྲོང་གསེབ་དེ་ནས་རྒྱག་ཡ། ཨ་ནི་དེའི་གྲོང་གསེབ་རྒྱག་ས་ས་ཆ་དེ་བྷུ་ཊན་དང་རྒྱ་ནག་གཉིས་བར་ལ་དེ་འདྲའི་དཀའ་ངལ་ཡོད་རྒྱུ་ས་ཆ་ཞིག་ཆགས་ཀྱི་ཡོད་ད། ད་སྤྱིར་བཏང་ད་ལྟ་བྷུ་ཊན་དང་ད་ལྟ་རྒྱ་ནག་གི་ས་མཚམས་ཡིན་ན་དཀའ་ངལ་དེ་འབྲོག་ལམ་ལབ་ཡོད་རེད་བ། ད་ཡིན་ན་དེ་འབྲོག་ལམ་གསུམ་ཀ་དེ་སུ་སླེབས་ཡོད་ཟེར་ན། ཨ་ནི་རྒྱ་གར་སླེབས་ཡོད་རེད་བ། ག་རེ་ཟེར་ན་བྷུ་ཊན་གྱི་ཕྱི་སྲིད་ཀྱི་སྒང་ལ་ད་བདེ་འཇགས་ཚང་མ་རྒྱ་གར་གྱིས་ཁས་ལེན་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་སྔོན་མ་2017དེ་ཚོ་ལ་ཁོ་གཉིས་དེ་འབྲོག་ལམ་ལ་དཀའ་ངལ་འཕྲད་རེད་བ། རེད་བ། ཨ་ནི་དམིགས་བསལ་གྱི་ད་འབྲོག་ལམ་ལབ་མཁན་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཀྱི་རེད། ཨ་ནི་དེའི་ས་ལ་རྒྱ་ནག་གི་དེ་འདྲའི་གྲོང་གསེབ་དེ་ཚོ་ཡར་རྒྱས་བཏང་ཨ་ནི་དེ་ཚུར་ཟ་བ་ཡིན་ན། ཨ་ནི་རྒྱ་ནག་རྒྱ་གར་ལ་དཀའ་ངལ་ག་རེ་ལབ་ན། ད་ཆབ་སྲིད་མཁས་དབང་རེད། ཨ་ནི་དེ་འདྲ་གི་ད་ནམ་གྱི་དུས་ཚོད་སྒང་ལ་ལྟ་དེ་ནས་མཁས་དབང་མང་པོ་ཅིག་འབྲོག་ལམ་དེ་རྒྱ་གར་ལ་ཧང་སང་གལ་ཆེ་བོ་རེད་ལབ། ད་གནད་འགག་འཐབ་ཇུས་རང་བཞིན་ངང་ནས། འབྲོག་ལམ་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་རེད་ཟེར་ན། ཨ་ནི་གལ་སྲིད་འབྲོག་ལམ་ལབ་མཁན་དེ་རྒྱ་ནག་ལ་ཤོར་བ་ཡིན་ན། ཨ་ནི་དེ་བརྒྱུད་བྱས་ས་ཆ་ག་རེ་ཅིག་ཤོར་གྱི་ཡོད་ལབ་ན། ཨ་ནི་ཛུམ་པི་རི་རིཇ་ལབ་མཁན་ས་ཆ་ཞིག་འདུག་བ། ཛུམ་པི་རི་རིཇ་ལབ་མཁན་ས་ཆ་དེ་རྒྱ་ནག་ལ་ཤོར་ཡ་ཉེན་ཁ་ཡོད་ལ། ཤོར་ཡ་ལབ་ན་རྒྱ་ནག་གི་དམག་མི་གིས་ད་དེ་སྟངས་འཛིན་བྱེད་ཉེན་ཁ་ཡོད་ལ། ད་ཛུམ་པི་རི་རིཇ་ལབ་མཁན་ས་ཆ་དེ་སྟངས་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་ཐད་ཀར་ག་རེ་སྟངས་འཛིན་བྱེད་ཐུབ་ཡོད་ཟེར་ན། ཨ་ནི་རྒྱ་གར་གྱི་ས་ཆ་གལ་ཆེ་ཤོས་ད་དེ་འདྲའི་ལམ་པ་ཡིན་ན་དེ་འདྲའི་གལ་ཆེ་ཤོས་ཤི་ལི་གུ་རི་ཀོ་རི་ཌོར་ལབ་མཁན་དེ་ད་རྒྱ་ནག་གིས་སྟངས་འཛིན་བྱེད་ཉེན་ཁ་ཡོད་ལ། ད་ཤི་ལི་གུ་རི་ཀོ་རི་ཌོར་ལབ་མཁན་དེ་ཧང་སང་གལ་ཆེ་བོ་ཆགས་ཡོད་ད་རེད་བ། ད་དེ་ལ་ང་ཚོ་ཚིག་གཞན་པ་ལབ་ན་ཅི་ཀེན་ནེག་ལབ། ཅི་ཀེན་ནེག་ལབ་ན་ང་ཚོ་བྱ་དེ་གི་ད་དེ་མིད་པ་ཡིན་ན་སྐེད་པ་དེ་འདྲ་བོ་ཅིག་ཡོད་དེ་ས་ཆ་དེ། ད་ངས་ད་ལྟ་པར་སྟེང་གི་ཧ་གོ་ཡོད། ད་དེ་ཤི་ལི་གུ་རི་ཀོ་རི་ཌོར་ལབ་མཁན་དེ་ག་རེ་གལ་ཆེ་ག་རེ་ག་འདྲ་ཅིག་གལ་ཆེ་བོ་ཆགས་རེད་ཟེར་ན། ཨ་ནི་དེ་གི་རྒྱ་གར་ཁྱོན་ཡོངས་ལབ་དགོས་རེད་བ། མེན་ལེན་ཨིན་ཌི་ཡ་ལབ་དགོས་རེད་བ། རྒྱ་གར་ཁྱོན་ཡོངས་དང་ཨ་ནི་རྒྱ་གར་གྱི་མངའ་སྡེ་དེ་འདྲ་ནོར་ཐི་ཨིསི་ཊརན་ཕྱོགས་ལ་མང་པོ་ཅིག་ཡོད་རེད་བ། ཨ་རུ་ན་ཅལ་རེད། ཨ་ནི་ཨ་སམ་རེད། མ་ནི་པུར་རེད། ནཱ་ག་ལེན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་མཐུད་མཁན་འདྲ་བོ་དེ་དེ་གི་ས་ཆ་དེ་ཆགས་ཀྱི་ཡོད་རེད། ད་ཤི་ལི་གུ་རི་ཀོ་རི་ཌོར་ལབ་མཁན་དེ་ས་ཆ་དེ། ད་དེ་དཔེ་གལ་ཆེ་བོ་དེ། དེ་གལ་སྲིད་རྒྱ་ནག་ལ་ཤོར་བྱས་རྒྱ་ནག་གིས་བཀག་ཡིན་ན་ཨ་ནི་རྒྱ་གར་ཏག་ཏག་བཟོ་ཉེན་ཁ་རེད་བ། འོ་དེ་མ་ཤོར་ཆེད་ཨ་ནི་རྒྱ་གར་གྱི་ད་ལྟ་འབྲོག་ལམ་ལ་ཤུགས་ཤུགས་རྒྱག་ག་ཡིན་ན་ཨ་ནི་འབྲོག་ལམ་རྒྱ་ནག་མ་ཤོར་བའི་དེ་གནད་འགག་ཅིག་དེ་ཆགས་ཀྱི་རེད་ལ། ད་ཤི་ལི་གུ་རི་ཀོ་རི་ཌོར་ལབ་མཁན་དེ་ག་ཚོད་གལ་ཆེ་བོ་དང་དེ་ག་རེ་ག་རེ་ཐིག་གི་ཡིན་མིན་དེ་ངས་ད་ལྟ་པར་བསྟན་དགོས་དེ་ཧ་གོ་སོང་བ། འོ་གང་ལྟར་དེ་འདྲ་གི་གནད་འགག་བརྟེན་བྱས་ད་རྒྱ་ནག་གི་ད་ས་མཚམས་ཀྱི་དེ་འདྲ་གི་ཁྲིམས་དེ་ལ་བརྟེན་བྱས་ཨ་ནི་བོད་བྷུ་ཊན་ཕྱོགས་ལ་འབྲོག་ལམ་ཕྱོགས་ལ་ད་དེ་མི་འཚོ་བ་ཡར་རྒྱས་བཏང་ཨ་ནི་དེ་འདྲ་ལམ་པ་མང་པོ་རྒྱག་དེ་འདྲ་ཟེར་བྱས་ཨ་ནི་དཀའ་ངལ་འཕྲད་པ་ན་ཨ་ནི་རྒྱ་གར་ལ་དེ་འདྲ་གི་ད་ག་རེ། དཀའ་ངལ་ཡིན་ན་དེ་འདྲ་གི་གནད་འགག་ཞིག་ཡོད་རེད་ལབ། ད་དེ་རྒྱ་གར་གྱི་གནད་འགག་ག་ཚོད་ཡིན་མིན་དེ་ཆགས་ཀྱི་རེད། ད་ཅི་ད་ལྟའི་ཆ་ལ་དེ་ས་མཚམས་ཀྱི་ག་ལོར་དེ་གྲོང་གསེབ་ཀྱི་ས་མཚམས་ལ་རྒྱུག་གི་གྲོང་གསེབ་དེ་ཚོ་འཚོ་བ་ཡར་རྒྱས་བཏང་ཡ་དེ་ཅིག་ང་ཚོ་གི་ག་རེ་ལབ་ཀྱི་རེད་ཟེར་ན་འདི་རེད། ད་རྒྱལ་ཞེན་ལབ་མཁན་དེ། ནེ་ཤ་ནལ་ལི་ཛིམ་ལབ་མཁན་དེ་ག་རེ་ཟེར་ན། ད་ང་ཚོ་སྤྱིར་བཏང་ཁྱོན་ཡོངས་ཁོ་རང་ཆབ་སྲིད་འགྲོ་སྟངས་རེད། ཨ་ནི་དེ་ཏིག་གང་ཅིའི་ཐད་ནས་བལྟས་པ་ཡིན་ན། ས་མཚམས་ལ་དེ་ཉིད་མི་མང་ཚང་མ་ག་དུས་ན་ཏིག་ཕེ་ཁེར་རྐྱང་ལྷག་དེ་ཉིད་འདྲ་བོ་དང་གཅིག་ཡག་རུ་བ། གཞུང་ལ་ཞེ་པོ་ཅིག་མེད་རྒྱུ་རོ་ཞིག་དེ་རྒྱ་གར་ལ་དཀའ་ངལ་ཡོད་རུང་ང་ཚོ་མགོ་ཚོས་རུ་བ། ད་ངས་ལབ་དགོས་མ་རེད། དེ་འདྲ་སོང་ཨ་ནི་རྒྱ་ནག་གི་ཐབས་ཇུས་དེ་འདྲ་ཞིག་བཏང་ཅིག་ཨ་ནི་ས་མཚམས་ལ་ཡོད་རྒྱུ་ཚང་མ་རྦད་དེ་གཞུང་ལ་དགའ་བོ་ཞེ་པོ་ཅིག་ཆགས་རྦད་དེ། ད་ང་ཚོ་དེ་རྒྱལ་ཞེན་ཨིན་ཇི་སྐད་ནང་ནེ་ཤ་ནལ་ལི་ཛིམ་ལབ་མཁན་ཤུགས་ཆེ་བོ་སླེབས་ཡོད་ན། ཨ་ནི་ས་མཚམས་སྲུང་སྐྱོབ་བྱེད་དང་དེ་ཚོ་སེམས་ཁྲལ་ཡོད་མ་རེད་བ། འོ་དེ་འདྲ་གི་ཐབས་ཇུས་ཤིག་དེ་བཏང་ཅིག་ཨ་ནི་ས་མཚམས་ཀྱི་འཚོ་བ་ཡར་རྒྱས་བཏང་ཡིན་ན་རེད། ཨ་ནི་འཛུགས་སྐྲུན་ག་རེ་བྱེད་ཚང་མ་ཁོ་ཚོ་བྱེད་ཀྱི་ཡིན་ལབ་ཡོད་རེད། ད་འདི་ཐབས་ཇུས་དཔེ་ཞེད་སྣང་ཚ་བོ་རེད་ད་རེད་བ། ད་ད་ལྟའི་ཆ་ལ་ད་འགོ་བཙུགས་རོགས་དེ་ཁྲིམས་དེ་ད་དེ་འགོ་བཙུགས་ཅིག་ཨ་ནི་ད་ཁོ་འཛུགས་སྐྲུན་ག་རེ་ག་རེ་བྱེད་མིན་ད་ང་ཚོ་ལྟ་བསྡད་ཆགས་ཀྱི་རེད། ཕེ་ལ་དྭགས་ཕྱོགས་ལ་རེད། ཨ་ནི་ཨ་རུ་ན་ཅལ་ཕྱོགས་རེད། ད་བྷུ་ཊན་ཕྱོགས་ལ་ག་རེ་ག་རེ་འཛུགས་སྐྲུན་བྱེད་འདུག་ད་ཁོ་ང་ཚོ་གི་ལྟ་བསྡད་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟ་དེ་ད་ས་མཚམས་ལ་དེ་ག་རེ་ད་འཛུགས་སྐྲུན་ཡིན་ན་ག་རེ་བྱེད་ཡོད་འདི་ད་རྒྱ་ནག་གཞུང་རང་གི་དེ་སྐོར་ད་ཆོག་མཆན་མེད་པ་ན་ནི་བྱེད་ཆོག་གི་མ་རེད་ཟེར་དེ་ཁྲིམས་དེ་དེ་ཞེ་ན་རྒྱག་གི་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ་ཨ་ནི་དེ་འདྲ་ཞིག་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་དེ་འདྲ་གི་ས་མཚམས་དང་འབྲེལ་བ་ཡོད་ཁྲིམས་དེ་དེ་འདྲ་ཞིག་ཆགས་ཀྱི་རེད་བ། ད་བརྗོད་གཞི་གསུམ་པ་དེ་ག་རེ་བྱས་རེད་ཟེར་ཨ་ནི་ད་དེ་དཔེ་གལ་ཆེ་བོ་རེད། ད་ད་ལྟའི་ཆར་རྒྱ་གར་གཞུང་གི་ཨ་ནི་ རྒྱ་ནག་གཞུང་ལ་ལྟ་སྟངས་དེ་ག་འདྲ་ཅིག་རེད། ད་རྡོག་རྡོག་རྒྱ་གར་གཞུང་ལ་ནི་BJP་གཞུང་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ལྟ་སྟངས་ག་རེ་རེད། ཨིན་ཇི་སྐད་དུ་མ་སོང་ན་ནིའུ་ལྡི་ལི་གིས་པེ་ཅིང་ལ་ལྟ་སྟངས་དེ་ག་རེ་རེད། ད་དེ་དཔེ་གནད་འགག་ཆགས་ཡོད་རེད། དེ་གནད་འགག་ག་རེ་ཟེར་ན། དེ་གི་ལྟ་སྟངས་དེ་ང་ཚོ་གི་ག་ལ་གང་འཚམ་ཅིག་ཕར་ཕྱོགས་བསྡོམས་ཡིན་ན་འགྲིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཡིན་ན་ཁོ་གོམ་པ་རྒྱག་ཐུབ་པའི་དེ་ཡང་ཡག་རེད། ཕར་ལམ་པ་འགྲོ་བྱེད་རེད། ག་རེ་ཟེར་ན། དཔེར་ན་ངས་དཔེ་ཅིག་བཞག་རོགས། ད་ཕར་ཚོང་པ་གཉིས་ཡོད་པ་ཆ་བཞག་རོགས། ཚོང་པ་གཉིས་དེ་དཀྱིལ་མ་དེ་ནས་ཁྱེད་ཁེ་བཟང་ལེན་བསྡད་པ་ན་ཚོང་པ་གཉིས་དེ་འབྲེལ་བ་ག་འདྲ་བྱེད་ཀྱི་འདུག་ཨ་ནི་ཁོ་གཉིས་ཀྱི་འཆར་གཞི་ག་རེ་བཏིང་སྟེ་འགོ་བཙུགས་ན་ཁེ་བཟང་ཟ་ཡས་ཅིག་ཡོད་རེད་བ། གཅིག་པ་གཅིག་རྐྱང་ད་ལྟའི་ཆ་ང་ཚོ་བོད་པ་གི་དཀའ་ངལ་དེ་ལ་ཡང་རྒྱབ་སྐྱོར་མང་པོ་དགོས་ཀྱི་ཡོད་རེད་བ། རྒྱབ་སྐྱོར་མེད་ན་ང་ཚོ་དེ་གལ་ཆེ་དུས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་གར་གཞུང་གི་རྒྱབ་སྐྱོར་དགོས་ཡས་ལ་ཨ་ནི་ཕར་འབྲེལ་བ་དེ་ག་འདྲ་བྱེད་ཀྱི་འདུག་ལབ་ནས་དཔེ་ལྟ་དགོས་རེད་ད། རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཁོ་གཉིས་ཀྱི་ས་མཚམས་དཀའ་ངལ་ཤུགས་ཆེ་བ། ཨ་ནི་དམིགས་བསལ་དམག་མི་མང་པོ་གྲོངས་པ་ལ་བརྟེན་བྱས་རྒྱ་གར་མི་མང་གི་ཨིན་ཇི་སྐད་ནང་མ་སོང་ན་པབ་ལིག་རེད། ཨ་ནི་དེ་འདྲའི་མཁས་དབང་རེད། ཨ་ནི་གསར་འགྱུར་ཆེ་ཁག་མང་པོ་ཞིག་རྒྱ་ནག་ལ་ལྟ་སྟངས་དེ་རྦད་དེ་ལོག་རེད། སྔར་དང་མ་འདྲ་བ་རྦད་སྡུག་རུ་ཞེ་པོ་འགྲོ་བ་རེད། ཨིན་ཇི་སྐད་མ་སོང་ན་ཨེན་ཊི་ཆའི་ན་ཞེ་པོ་ཆགས་རེད་ད། ཡིན་ན་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལྟ་སྟངས་དེ་རྦད་ལོག་པ་རེད། ད་དེ་ངའི་ལྟ་སྟངས་ཡིན་ན་བསམ་ཚུལ་མི་འདུག་ཡང་དེ་འགྲིག་ཡོད་གལ་ལ་གི་མི་རུང་ཨ། ད་དེ་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལྟ་སྟངས་དེ་ག་རེ་འགྲོ་རེད་ཟེར་ན། སྔོན་མ་1978་79་དེ་ཚོ་སྐབས་སུ་ཨ་ནི་དེ་འདྲ་རྒྱ་ནག་གིས་ཨ་རི་དང་འཇར་པན་ལ་ལྟ་སྟངས་དཔེ་འདྲ་བོ་ཡོད་རེད། པེ་ཅིང་གིས་ནིའུ་ལྡི་ལི་དང་པེ་ཅིང་གིས་ཝ་ཤིང་ཏོན་དང་ཨ་ནི་ད་ལྟ་ཕར་ག་རེ་ཟེར་ང་ཚོ་ཡི་འཇར་པན་ལ་ལྟ་སྟངས་དེ་ཧང་སང་གི་འདྲ་བོ་བྱས་རེད། ག་རེ་ཟེར་ན་1978་དེ་ཚོ་སྐབས་སུ་ཡིན་ན་ག་ལ་གང་འཚམ་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་ཚར་རེད། ཨ་ནི་ད་ལྟ་འཇར་པན་གྱིས་རྒྱ་ནག་ལ་བརྙས་བཅོས་ག་ཚོད་བཏང་ད་དེ་སེམས་ཀྱི་ན་ཚ་དེ་ཞེད་སྣང་ཚ་བོ་བསྡད་རེད་བ། གསལ་བ་གསལ་བ་བསྡད་རེད་བ། ཨ་ནི་ཨ་རི་དང་རྒྱ་ནག་དེ་ག་ཚོད་རྙོག་དྲ་ཡོད་པ་དེ་མགོ་ཚོས་རེད་བ། ཝེ་ནམ་དམག་དང་དེ་རུ་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཁོ་གཉིས་དགྲ་རེད་བ། ད་ཡིན་ན་དེའི་སྐབས་སུ་ཏེང་ཞའོ་ཕིང་གིས་ཐབས་ཤེས་དཔེ་ངན་པོ་བཏིང་བྱས་ད་དགྲ་མོ་གི་ག་རེ་ཡིན་པ་ན་དེ་ན་ཚ་དེ་མར་སྦས་བྱས་ཨ་ནི་ལམ་པ་གསར་བ་ཡིན་ན་ར་ཨ་ནི་དེ་འདྲ་གི་ཁེ་བཟང་གསར་བ་ཆེད་དུ་ཨ་ནི་ད་ལྟ་དཔལ་འབྱོར་གྱི་དེ་སྒོ་མོ་ཕྱེ་བྱས་ཨ་ནི་འཇར་པན་དང་ཨ་རི་ལ་འབྲེལ་བ་ཤུགས་ཆེ་བོ་བྱས་རེད་བ། ཁོ་གཉིས་མཉམ་དུ་ཚོང་དཔེ་ད་ལ་ཚོང་ཁོ་ཚོ་ཆེ་ཤོས་བརྒྱབ་རེད་བ། དེ་རྒྱུ་མཚན་ག་པར་ཐུག་རེད། དེ་སྐབས་སུ་ཨ་རི་དང་འཇར་པན་དེ་དཔལ་འབྱོར་དཔེ་ཡར་རྒྱས་འགྲོ་བ་སོང་ཙང་ཨ་ནི་ཕ་ནི་ཁེ་བཟང་ག་རེ་ལེན་གྱི་འདུག་ཨ་ནི་ང་ཚོ་རྒྱལ་ཁབ་དེ་ག་འདྲ་ཡར་རྒྱས་བཏང་དགོས་འདུག་ལབ་མཁན་དེ་གི་འཆར་གཞི་ཡིན་ན་དེ་འདྲའི་ཐབས་ཇུས་བཏིང་བྱས་ཨ་ནི་སེམས་ཀྱི་ན་ཚ་ཚང་མ་མར་སྦས། དགྲ་བོ་དགྲ་ནག་ག་རེ་ཡིན་ན་ཚང་མ་སྦས་བྱས་ཨ་ནི་འབྲེལ་བ་བྱས་ཚང་མ་ཡར་རྒྱས་བཏང་རེད་བ། དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་རྒྱ་གར་གྱིས་བྱེད་ཀྱི་ཡོད་རེད་ད། ད་ང་ཡི་ལྟ་སྟངས་རེད་ད། ག་རེ་ཟེར་ན། ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྱུར་བ་འགྲོ་ཚར་རེད། ཨ་ནི་དམིགས་བསལ་གྱི་ཨེ་ཤི་ཡའི་ནང་ལ་ཤུགས་ཆེ་བོ་འགྱུར་བ་འགྲོ་ཚར་བ། ཨ་ནི་རྒྱ་ནག་དེ་དཔེ་སྟོབས་འབྱོར་ཞེ་པོ་ཆགས་ཡོད་རེད། ད་ལྟའི་ཆ་ལ་དཔལ་འབྱོར་དེ་ཚོ་གང་ད་ཆབ་སྲིད་ཕར་བཞག་ཤོག་ད་ད་ལྟའི་ཆ་ལ་རྒྱ་གར་ངོས་ནས་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་སྟོབས་ཆེན་ཆེ་ཁོ་ཚོ་ཨ་ནི་དེ་གོ་སྐབས་ཤིག་མཐོང་གི་ཡོད་རེད། ད་རྒྱ་གར་གྱི་དཔལ་འབྱོར་དེ་ཡར་རྒྱས་བཏང་ཞིག་ཨ་ནི་དེ་གོ་སྐབས་མཐོང་བ་ཡིན་ན་ཨ་ནི་ཕར་འབྲེལ་བ་ཡག་པོ་བཞག་དགོས་རེད་བ། འབྲེལ་བ་ཡག་པོ་མ་བཞག་ན་ཨ་ནི་ཚོང་རྒྱག་ཐུབ་ཀྱི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་རྒྱ་གར་གཞུང་ངོས་ནས་རྒྱ་ནག་ལ་འབྲེལ་བ་ཡག་པོ་བཞག་ཡ་མེད་དོ། རྒྱ་ནག་མཉམ་དུ་དེ་འདྲས་ཀྱི་རྩོད་པ་རྒྱག་ག་ཡིན་ན་ར་རྒྱ་ནག་མཉམ་དུ་རྙོག་དྲ་བཟོ་ཡ་གི་དམིགས་ཡུལ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་དེ་གི་མོ་དི་གཞུང་ངོས་ནས། ད་དེ་འདྲ་མེད་པ་ཡིན་ན་ཨ་ནི་རྒྱ་ནག་ལ་སུན་པོ་བཟོ་ཡ་དང་ཨ་ནི་རྒྱ་ནག་ལ་དཀའ་ངལ་ཡོད་རྒྱུ་གི་དེ་འདྲའི་ཆབ་སྲིད་ཀྱི་རྙོག་དྲ་ཅིག་རྒྱ་གར་གཞུང་རྩ་བ་ཉིད་ཁུར་གི་མ་རེད་བ། ད་དེ་ང་ཚོ་བོད་པ་ལ་དེ་རེད། ད་སློབ་ཚན་ཡིན་ན་དེ་ང་ཚོ་བོད་པ་ཡི་མགོ་ཚོས་ཆགས་ཀྱི་རེད་ད་རེད་བ། ད་དཔེར་ན་ཆ་བཞག་ན་2020་ནས་ཁོ་གཉིས་ས་མཚམས་ཀྱི་དཀའ་ངལ་དེ་འདྲ་འཕྲད་སོང་བ། ཨ་ནི་དེ་འཕྲད་ཁོ་ཚོ་རྒྱ་གར་གཞུང་ངོས་ནས་དེ་འདྲ་གི་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲ་སོ་ཤལ་གྱི་དེ་འདྲ་ད་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་བཀག་ཡིན་པ། བཀག་པ་ཡིན་ད་ཅི་ད་མི་མང་པོ་ཞིག་སེམས་ནང་ག་རེ་ཟ་གི་རེད་ཟེར། ཨོ་ད་རྒྱ་ནག་དང་རྒྱ་གར་གྱི་ཚོང་ག་ལ་གང་འཚམ་འགག་ག་གི་རེད་བསམ་གྱི་རེད་བ། ངའི་གནས་ཚུལ་ང་ཚོ་ཕའི་ཨིན་ཇི་སྐད་དང་མ་ཟ་དྲ་དྲ་ལྟ་ག་འགྲོ་རོགས། ཕའི་ང་ཚོ་གི་དེ་ཡ་རོགས་ག་རེ་ཟ། ཚད་གཞི་ཅིག་ཡོད་རེད། ཁོ་གཉིས་བར་ཚོང་དེ། དེ་སྔར་དང་མ་འདྲ་ཧང་སང་ཡང་མཐོ་ཆགས་ཚར་ད། སྔོན་མ་2008་9་དེ་ཚོ་སྐབས་སུ་ཁོ་གཉིས་ལ་བི་ལིན་10་ཙམ་མ་གཏོགས་ཚོང་གི་འབྲེལ་བ་ཡོད་མ་རེད་ད། ད་ལྟའི་ཆ་ལ་བི་ལིན་100་གི་ཚོང་རྒྱག་གི་རེད་ད། རྒྱ་ནག་དང་རྒྱ་གར་གཉིས་བར་ལ། དམིགས་བསལ་གྱི་2020་ནས་ད་ལྟ་2022་བར་བསྡུར་བ་ན་ད་82་ལ་ད་གཞི་ནས་འགོ་བཙུགས་པ་2001་བར་བསྡུར་བ་ན་དཔེ་འཕར་ཚར། ཚོང་གི་ཚད་གཞི་དེ་ཡ་དཔེ་ཁོ་གཉིས་ཚོང་ཡི་ཇེ་མང་དུ་རྒྱག་གི་ཡོད་རེད་ད། དེ་ག་རེ་བསྟན་གྱི་རེད་ཟེར་ན། དཀའ་ངལ་ཅིག་ཡོད་པ་ན་གང་ལྟར་ཁོ་གཉིས་བར་ལ་ཚོང་རྒྱབ་བྱས་ད་རྒྱ་གར་དེ་ཡར་རྒྱས་བཏང་གི་འཆར་གཞི་བཏིང་གི་ཡོད་རེད་ད། དེ་གནད་འགག་ཅིག་རེད་ད། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ས་མཚམས་ལ་དཀའ་ངལ་དེ་འདྲ་རེད། རྙོག་དྲ་དེ་འདྲ་སླེབས་ཡོད་རེད་ད། རྒྱ་གར་ལ་རྒྱ་ནག་གིས་ག་ཚད་ཉེས་བཙགས་ཡ་ན་ག་ཚད་དཀའ་ངལ་བཟོ་ཡི་འདུག་ད་དེ་ད་སྐབས་སུ་རང་ཨ་ནི་དེ་འདྲ་རྒྱ་ནག་གི་གི་གི་རྩེད་འགྲན་འདི་ད་ཚོགས་རོགས་ཚོགས་རོགས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ལ་ཨ་རི་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ད་དེ་ཞེ་པོ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་རྒྱ་གར་ཡང་ག་ལ་གང་འཚམ་ཞིག་ཁོ་ཚོ་མཉམ་དུ་ཡོད་རེད་བ། ད་ལྟ་ཀོཌ་དང་དེ་ཚོ་རྒྱལ་ཁབ་བཞི་དེ་ཚོ། ད་ཡིན་ན་རྒྱ་གར་ངོས་ནས་ད་དེ་བཀག་ཡ་ཕར་བཞག་ཤོག་དེ་མཉམ་དུ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་ལ་རེད། ད་དེ་གི་གན་གི་རྩེད་འགྲན་དེ་ལ་ད་དེ་ཚོ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། རྒྱ་གར་གི་རྒྱ་གར་ནང་ལ་སྲིད་ཇུས་དུ་ཉེ་དུ་ལྐུགས་པ་དེ་འདྲ་གས་མ་རེད་བ། ཁོང་ཚོ་གི་ག་རེ་གཏོང་རེད། ད་ལྟའི་ཆ་ལ་ཕའི་གོ་སྐབས་ཡིན་ན་ར་ཨ་ནི་དེ་མཐོང་བྱས་ཨ་ནི་ད་ན་ཚ་ཡོད་པ་ནི་དེ་མ་བཀབ་བྱས་ཨ་ནི་རྒྱབ་སྐྱོར་བྱས་བྱས་ཁོ་གཉིས་བར་ལ་འབྲེལ་བ་ཤུགས་ཆེ་འཆར་གཞི་བཏིང་གི་རེད་ལ། ད་སྤྱིར་བཏང་ རྒྱ་གར་ལ་ད་ལྟ་དེ་གི་ཨ་རི་གི་དེ་འདྲ་གནོན་ཤུགས་ཅིག་སླེབས་ཀྱི་རེད། རྒྱ་ནག་མཉམ་དུ་འབྲེལ་བ་བཞག་སྟངས་ན་གང་ཅིའི་ཐད་སླེབས་ཀྱི་རེད། ཡིན་ན་རྒྱ་གར་ཁོ་རང་གི་བསམ་བློ་བཏང་སྟངས་དང་ཁོ་རང་གི་ལམ་པ་ཞིག་འགྲོ་དགོས་ཡོད་རེད། ཡིན་ན་ཨ་རི་ཡིན་ན་ཁོ་ཁེ་བཟང་ས་དེ་རྒྱལ་ཁབ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གི་ད་ལྟའི་ཆ་ལ་སྲིད་ཇུས་དེ་འདྲ་ཞིག་བཏིང་གི་ཡོད་རེད་ལ། ད་དཔེར་ན་ཆ་བཞག་པ་ན་ངས་དཔེ་ཆ་ཞིག་བཞག་པ་ད་ལྟ་ག་རེ་ཟེར་དེ་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ད་དེ་ཝང་དབྱི་ཡོད་ག་ཟེར་དེ་ཇེ་ཤང་ཀར་ཡོད་བ། ཨ་ནི་ཁོ་ལ་དེ་འདྲ་གི་ད་དྲི་བ་ཞིག་བཏང་རེད་ད། དྲི་བ་ག་རེ་བཏང་ལབ་ན་དེ་རེད་ད། ད་ད་ལྟའི་ཆར་ད་ཁྱེད་ཚོ་རྒྱ་གར་ངོས་ནས་རྒྱ་ནག་ལ་ལྟ་སྟངས་དེ་ག་རེ་ཡིན་ལབ་རེད། ད་རྒྱ་ནག་ལ་ཉེ་སྔར་དང་མ་འདྲ་བའི་དཔལ་འབྱོར་ཡར་རྒྱས་འགྲོ་ཨ་ནི་ག་ལ་གང་འཚམ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། ད་ཁོ་གཉིས་ཁྱིམ་མཚེས་རྒྱལ་ཁབ་སོང་ཙང་ལྟ་སྟངས་ག་རེ་ཡིན་དྲི་བ་བཏང་རེད། ཨ་ནི་དེ་ག་ཇེ་ཤང་ཀར་ག་རེ་ལབ་རེད་ཟེར་ན། ད་དེ་ང་ཚོ་གི་མིག་དཔེ་ལྟ་དགོས་ས་ཞིག་དང་གོ་སྐབས་ལེན་ས་ཞིག་ལྟ་གི་ཡིན་ལབ་རེད། ད་རྡོག་རྡོག་འབྲེལ་བ་བཞག་བྱས་ང་གཉིས་བར་ལ་ཚོང་རྒྱག་གི་ཡིན་ལབ་རེད། ད་དེ་མཐོ་རིམ་གྱི་དཔོན་རིགས་དེ་ཚོ་སྐད་ཆ་དེ་འདྲ་བཤད་སྐབས་སུ་ཏན་ཏན་ཕར་འཆར་གཞི་ཞིག་དང་ཅིག་ཡོད་པ་དེ་དཔེ་གསལ་བོ་རེད་ད། ཨ་ནི་དེ་མཉམ་དུ་ད་དེ་མཉམ་དུ་གལ་ཆེ་ཤོས་ནས་ཆེ་ཤོས་ཅིག་ད་ང་ཚོ་བའི་ག་ལབ་ང་ཚོ་བའི་ཨིན་ཇི་སྐད་དང་པོ་ཡིན་ཊི་གལ་ཆེ་ཤོས་དེ་ག་རེ་ལབ་ན་ཨ་ནི། ད་ལྟའི་ཆར་ད་རྒྱ་གར་ནང་ལ་ཡོད་རྒྱུ་གཞུང་དེ་ད་མོ་དི་གཞུང་གི་དཀའ་ངལ་ཡིན་ན་རེད། ཨ་ནི་དེ་འདྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ས་མཚམས་ཀྱི་དེ་འདྲ་རྙོག་དྲ་དེ་རྩ་བ་ཉིད་ནས་བརྒལ་དགོས་ཡོད་མ་རེད་ད། དེ་རྦད་དེ་གཙང་མ་གཙང་རྐྱང་བཟོ་ཡས་ཀྱི་རྦད་དེ་དམིགས་ཡུལ་ཞེ་པོ་རེད་ད། ག་རེ་ཟེར་ན་ས་མཚམས་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་པ་ཡིན་ན། ད་དང་པོ་དེ་ལ་དེ་ད་རྒྱ་གར་ནང་ལ་ཆབ་སྲིད་ཚོགས་པ་མང་པོ་ཡོད་རེད་བ། ཀོང་རེས་མང་པོ་རེད། ཁོང་ཚོ་རྦད་དེ་BJP་ཞེ་པོ་བཙིར་གྱི་ཡོད་རེད་ད། ཕའི་ས་དེ་འདྲ་ཞིག་རྒྱ་ནག་གིས་འཕྲོག་ཤག་ཨ་ནི་ས་དེ་འདྲ་ཞིག་རྒྱ་ནག་འོག་ལ་ཤོར་ཤག་ཟེར་རྦད་ག་དུས་ན་བཀར་གྱི་ཡོད་རེད་བ། ཨ་ནི་དེ་འདྲ་མང་པོ་ཞིག་བཀར་བྱས་ཨ་ནི་རྒྱ་གར་ནང་ལོགས་ལ་དཀའ་ངལ་ཞེ་པོ་འཕྲད་ན་ཨ་ནི་BJP་2024་དེ་ཚོའི་སྐབས་སུ་ཡང་དེ་འོས་ཤོག་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་བ། ད་དེའི་དེར་ད་ང་ཚོ་རྒྱ་གར་ནང་ལོགས་ཌོ་མེ་སི་ཊིག་དཀའ་ངལ། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་གར་ནང་ལ་དེ་འདྲ་ཆབ་སྲིད་ཚོགས་པ་མང་པོ་ཞིག་ཡར་ལངས་བསྡད་ཀྱི་ཡོད་རེད། དེ་འདྲ་གི་ད་མང་པོ་ཞིག་ལྟ་གི་ཡོད་སོང་ཙང་ཨ་ནི་ཁོ་BJP་རྐྱེན་ཚང་མ་བསྟན་ཡས་ཀྱི་འཆར་གཞི་བྱེད་ཀྱི་ཡོད་རེད། BJP་ག་པར་དཀའ་ངལ་ཡོད་ཚང་མ་བསྟན་གྱི་ཡོད་རེད། ད་དེ་བསྟན་པའི་སྐབས་སུ་ཨ་ནི་ཕའི་ས་མཚམས་ཀྱི་དཀའ་ངལ་དེ་དཔེ་ཤུགས་ཆེ་བོ་བསྟན་ས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ཉིད་ནས་འགལ་ཡས་ཡོད་མ་རེད་ད་དེ། དེ་འདྲ་རྒྱ་གར་གཞུང་ལ། དེ་སེལ་ཐུབ་པ་ན་ཁེ་བཟང་ཡོད་རེད་ཁོང་ཚོ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་གཞུང་རྒྱ་ནག་ལ་ལྟ་སྟངས་དེ། དཀའ་ངལ་དང་དེ་འདྲ་ཅིག་རྙོག་དྲ་བཟོ་ཡ་རྩ་བ་ཉིད་འདོད་པ་ཡོད་མ་རེད་ད། དེ་ལས་ལྡོག་བྱས་ཨ་ནི་ཁོ་གཉིས་བར་ལ་ཁེ་བཟང་བྱེད་ཀྱི་དཔེ་དེ་ཡོད་རེད་ད། དམིགས་ཡུལ་ཡིན་ན་འཆར་གཞི་མང་པོ་བཏིང་གི་ཡོད་རེད་ད། ད་དེ་ག་རེ་འདྲ་བོ་རེད་ཟེར་ན་འཇར་མ་ནི་ལ་འདྲ་བོ་ཡོད་རེད་ད། འཇར་མ་ནི། དཔེར་ན་འཇར་མ་ནི་ལ་ནི་ང་ཚོ་བོད་པ་སྒང་ལ་དཔེ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཅིག་རེད། ཨ་ནི་དམིགས་བསལ་གྱི་ད་གང་ཅིའི་ཐད་ནས་བོད་པ་ད་འགྲོ་བ་མིའི་ཐོབ་ཐང་ཚོ་ལ་ཤུགས་ཆེ་བོ་ཡོད་རྒྱུ་ཅིག་རེད་ད། ཨ་ནི་གོང་ས་མཆོག་ཡིན་ན་དཔེ་དེ་ད་ལྟ་འཇར་མ་ནི་ལ་དཔེ་མང་པོ་ཕེབས་ཚར་རོ་གོང་ས་མཆོག་ད་ལྟ་འཇར་མ་ནི་ལ་སྔོན་མ་1990་ར་འདི་ད་ཐེངས་མ་མང་པོ་གོང་ས་མཆོག་དཔེ་ཆིབས་བསྒྱུར་གནང་ཚར་རོ་འཇར་མ་ནི་ལ། ཨ་ནི་2008་ཀྱི་རྗེས་ལ་འཇར་མ་ནི་ནང་ལ་ཅང་སི་ལར་སུ་སླེབས་ཟེར་ན་ཨན་ཇེ་ལ་མར་ཀེལ་ལབ་མཁན་གྱི་དེ་སྐྱེ་དམན་དེ་སླེབས་ཡིན་པ། ཨ་ནི་རྨོ་ལགས་དེ་སླེབས་ཡིན་པ། ད་སྤྱིར་བཏང་དེ་རྨོ་ལགས་དེ་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་སྒང་ལ་ཏོག་ཙམ་སྐད་ཤུགས་ཆེ་བོ་རྒྱག་མཁན་དང་དེ་འདྲས་ཀྱི་ད་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད་ད། ཨ་ནི་2008་ལ་གོང་ས་མཆོག་ཡང་ད་ལྟ་འཇར་མ་ནི་ལ་གདན་འདྲེན་ཞུས་ཡོད་རེད། ད་གདན་འདྲེན་ཞུས་རྗེས་ཨ་ནི་ད་དེའི་སྐབས་སུ་འཇར་མ་ནི་དང་རྒྱ་ནག་གཉིས་བར་ལ་ཚོང་དེ་དཔེ་ཤུགས་ཆེ་འགྲོ་གི་ཡོད་རེད་ད། ཨ་ནི་དམིགས་བསལ་2008་དེ་ཚོ་སྐབས་སུ་འཛམ་གླིང་ཁྱོན་ཡོངས་ལ་དཔལ་འབྱོར་གྱི་དེ་འདྲའི་ཉམས་རྒུད་ཞེ་པོ་ཞིག་ཐེབས་ཤག་ཨ་ནི་དམིགས་བསལ་གྱི་དེ་འདྲ་ཡུ་རོབ་དང་དེ་འདྲ་ནུབ་ཕྱོགས་ཕྱོགས་ལ་ནུབ་ཕྱོགས་རྒྱལ་ཁབ་ཏུ་དཔེ་མྱངས་བསྡད་དེ་ཡོད་སོང་། ཨ་ནི་དེ་སྐབས་སུ་རྒྱ་ནག་ཏོག་ཙམ་དཔལ་འབྱོར་ཡར་རྒྱས་ཆགས་ཀྱི་ཡོད་རེད་ད། དེ་ལ་བརྟེན་བྱས་ད་ལྟའི་ཆ་ལ་རྒྱ་ནག་དེ་དཔེ་དེ་ཏོག་ཙམ་མཇིང་པ་སྦོམ་པོ་བྱས་རྒྱུ་མཚན་དང་པོ་དེ་ནི་འགོ་བཙུགས་ཡིན་ལ། 2008་ནས་ནུབ་ཕྱོགས་རྒྱལ་ཁབ་ཚང་མ་དཔལ་འབྱོར་ཞེ་པོ་ཉམས་སྐབས་སུ་ཁོང་ཚོ་ཏོག་ཙམ་ཡར་ལངས་ཐུབ་ལ། འོ་ད་གང་ལྟར་དེ་འདྲ་ཞིག་བརྟེན་བྱས་དེའི་སྐབས་སུ་འཇར་མ་ནི་གི་དེ་ཅང་སི་ལར་དེ་རྒྱ་ནག་མཉམ་དུ་ཚོང་བརྒྱབ་བྱས་ཨ་ནི་འཇར་མ་ནི་གི་དཔལ་འབྱོར་དེ་ཡར་ལངས་ཐུབ་པའི་འཆར་གཞི་ཞེ་པོ་བཏིང་གི་ཡོད་རེད། རྒྱ་ནག་གི་དེ་དཔེ་ཚོང་ར་དཔེ་ཆེ་བོ་རེད་བ། ད་དེ་རྒྱག་པའི་སྐབས་སུ། དེ་འདྲ་ཅང་སི་ལར་ཨན་ཇེ་ལ་མར་ཀེལ་ལབ་མཁན་དེ་ད་ག་རེ་མགོ་ཚོས་ལབ་ན་ཨ་ནི་ད་རྒྱ་ནག་གི་དཔོན་རིགས་དེ་ཚོ་སུན་པོ་རྩ་བ་ཉིད་ནས་བཟོ་ཡ་མི་འདུག་ལ། ཁོང་ཚོ་ལ་འབྲེལ་བ་བྱས་ལ། དེ་འདྲ་སོང་ཙང་ཨ་ནི་ད་སུན་པོ་བཟོས་ལབ་ན་ང་ཚོ་བོད་པ་གི་དཀའ་ངལ་དེ་ཚོ་ཚང་མ་ཁུར་ནས་དེ་ཆགས་ནས་བྱེད་ཐུབ་ཀྱི་མི་འདུག་བསམ་གྱི་རེད། ད་ཚོང་དེ་ད་ཁོ་རང་གི་ཁེ་བཟང་དེ་ལེན་ཐུབ་ཀྱི་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་དེ་གི་རྗེས་ལ་ད་ལྟ་གོང་ས་མཆོག་ཕལ་ཆེར་2009་དེ་ཚོ་ལ་མེད་འདུག་ད་འཇར་མ་ནི་ལ་ཞེ་པོ་ཕེབས་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་འཇར་མ་ནི་ངོས་ནས་དེ་ལེན་ཐུབ་ཀྱི་ཡོད་མ་རེད། ཁོ་རང་ཁེ་བཟང་ལ་བརྟེན་བྱས་ད་རྒྱ་ནག་ལ་འབྲེལ་བ་ཤུགས་ཆེ་བོ་བྱེད་དགོས་སོང་ཟེར། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་རྒྱ་གར་གྱིས་བྱེད་ཀྱི་མེད་ན་བསམ་གྱི་འདུག་ད་རོ་བ་ད་དེ་ངའི་ལྟ་སྟངས་རེད་ད། ད་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟེར། 2008་དེ་ཚོ་སྐབས་སུ་ང་ཚོ་དེ་རྡ་རམ་ས་ལ་ཚོགས་ཆེན་ཞེ་པོ་ཚོགས་སྐབས་སུ་ཨ་ནི་དེ་སྐབས་སུ་འཇར་མ་ནི་ལབ་རོ་བ། གལ་སྲིད་ཁྱེད་ཚོ་གི་ལྟ་བ་དེ་དབུ་མ་ནས་ཕར་རང་བཙན་བསྒྱུར་བ་ཡིན་ན་ཨ་ནི་ང་ཚོ་འཇར་མ་ནི་ངོས་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ལབ་མཁན་སྐད་ཆ་དེ་སླེབས་རོ། ག་རེ་བྱས་ནས་སླེབས་རེད་དེ་ཚོ། རྒྱ་ནག་གི་དཔེ་ཤུགས་ཆེ་བོ་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་དེ་ཡག་པོ་བཞག་མ་ཐུབ་ན་ཨ་ནི་དཔེ་ཚོང་གི་ཁེ་བཟང་དཔེ་ཉམས་འགྲོ་གི་རེད་བ། ཁ་འཇར་མ་ནི་དང་རྒྱ་ནག་དཔེ་ཚོང་ཤོར་རྒྱག་གི་རེད་བ། འཇར་མ་ནི་ཚོང་པ་མང་པོ་ད་དམིགས་བསལ་གྱི་མོ་ཊ་ལ་བར་ཀར་ཚོང་ས་ཆེ་ཤོས་རྒྱ་ནག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་དཀའ་ངལ་ལ་བརྟེན་བྱས་གང་ལྟར་བྱེད་ཐུབ་ཀྱི་མ་རེད། འོ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་རྒྱ་གར་གཞུང་དང་དེ་འདྲ་ཅིག་མིན་འགྲོ་བསམ་འདུག་རེད་བ། ད་ང་ལྟ་སྟངས་མང་པོ་རེད། ད་ང་ད་དེ་ད་ངས་བཤད་རྒྱུ་དེ་ཡང་དེ་རྫུན་མ་ག་ལ་རེད། ད་རྦད་དེ་ང་རང་གི་བསམ་ཚུལ་གཅིག་པོ་དེ་རེད། ད་གས་མ་རེད་ག་ལ་རེད། ད་མང་པོ་ཞིག་ད་བསམ་བློ་མང་པོ་བཏང་ནས་ཁོས་བཤད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ས་མཚམས་དཀའ་ངལ་ཤུགས་ཆེ་བོ་ཡོད་སྐབས་སུ་ཨ་ནི་ད་དེ་གི་རྗེས་ལ་རྒྱ་གར་གྱིས་རྒྱ་ནག་གི་ཚོང་རྒྱག་གི་ཡིན་ལབ་རེད་ད། ཚོང་དེ་ག་འདྲ་རྒྱག་གི་ཡིན་ལབ་ན་དེ་ལབ་རེད་ད། ད་ཚོང་ལ་དབྱེ་བ་གཉིས་ཡོད་རེད། ད་དེ་སེན་སི་ཊིབ་སེག་ཊར་དང་ནོན་སེན་སི་ཊིབ་སེག་ཊར་ལབ་ཀྱི་རེད། ད་ད་དུང་གང་ལྟར་sensitive sector ལབ་ན་ང་ཚོ་དེ་འདྲའི་གློག་ཀླད་དང་འབྲེལ་བ་ཡོད། ཚན་རྩལ་རིག་པ་དང་འབྲེལ་བ་ཡོད། དེ་ད་ལྟ་ལམ་སང་རྒྱག་གི་མིན་ལབ། ག་རེ་ཟེར་ན། གསང་བ་དང་དེ་འདྲ་ཤོར་ཡ་ཉེན་ཁ་ཡོད་རེད་ལབ། ད་ཡིན་ན་non sensitive sector ད་ང་ཚོ་མང་པོ་ཅིག་ར་ཚོང་མང་པོ་ད་ག་རེ་ཡིན་ན་ཕར་དུ་ཅ་ལག་བཙོང་ཡ་དེ་ཚོ་སྒོ་རྒྱག་ཆོག་གི་རེད་ཟེར་ནས་སྐད་ཆ་བཤད། ད་རྡོག་རྡོག་ག་རེ་ཟེར་ན་ས་མཚམས་དཀའ་ངལ་ཡིན་ནོ། གང་ལྟར་ཚོང་གི་འབྲེལ་བ་བཞག་བྱས་རྒྱ་གར་དེ་དཔལ་འབྱོར་ཤུགས་ཆེ་བོ་ཞུ་ཡའི་འཆར་གཞི་བཏིང་གི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཕའི་འཛམ་གླིང་སྡིངས་ཆ་དང་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལ་ཁོ་མགོ་སྤུར་སྤུར་བྱས་འགྲོ་ཐུབ་ཡ་ལ་དཔལ་འབྱོར་དེ་ཧང་སང་ཤུགས་ཆེ་བོ་ཞིག་མེད་ན་རྩ་བ་ནས་བྱེད་ཡ་མ་རེད། ག་རེ་ཟེར་ན་དཔལ་འབྱོར་དཔེ་ཤུགས་ཆེ་བོ་ན་ཐད་ཀར་དེ་གི་དམག་དེ་ཡར་རྒྱས་འགྲོ་ཡ་ད་ཁོ་ཆོས་ཉིད་ཆགས་ཚར་རེད། ཕར་ཚུར་རྟེན་འབྱུང་རེད། ག་རེ་ཟེར་ན་དཔལ་འབྱོར་དཔེ་ཡིན་ན་ཨ་ནི་དམག་གི་ཅ་ལག་ག་རེ་མཚོན་ཆ་ག་རེ་ཚང་མ་ཉོ་ཐུབ་ཀྱི་རེད་བ། འོ་དེ་འདྲ་གི་འཆར་གཞི་བཏིང་བྱས་ད་ལྟའི་ཆ་ལ་རྒྱ་གར་དེ་ཡང་ད་ཨེ་ཤི་ཡའི་ནང་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ད་འཆར་གཞི་ཞེ་པོ་བཏིང་གི་རེད་རྒྱ་གར་གཞུང་གིས། ཨ་ནི་འདི་ཆ་ལ་དཔལ་འབྱོར་དགོས་རེད་བ། ཨ་ནི་དཔལ་འབྱོར་ཡག་པོ་ཆགས་ལ་ད་ཕའི་རྒྱ་ནག་དང་ཁོ་ག་ལ་ག་ཙམ་འགྲོ་ཡོད་སོང་ད་ཨ་ནི་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་བོད་པ་གི་དཀའ་ངལ་དང་ཨ་ནི་བོད་པ་གི་གནས་སྟངས་དེ་ག་རེ་ག་རེ་ཆགས་ཀྱི་ཡིན་མིན་ད་དེ་འདྲ་ང་ཚོ་ལྟ་ཡ་དེ་ཆགས་ཀྱི་རེད་བ། ད་ལྟའི་ཆ་ལ་རྒྱ་གར་གྱི་འཆར་གཞི་དེ་འདྲ་བཏིང་གི་ཡོད་རེད་ལབ་རེད་བ། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་དུས་ཚོད་རིང་དྲགས་ཀྱི་འདུག་ཨ་ནི་རྗེས་ལ་ཡང་ངས་བརྙན་ཐུང་བཟོ་ཡིན་གསུངས་བྱས། ཨ་ནི་འདི་ཚང་མ་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས།